ཆུང་བྱིས་པའི་དུས་ནས་སྤང་ལྗོངས་སུ་འཚོ་བ་རོལ་ཏེ་འཚར་ལོངས་བྱུང་བའི་འབྲུག་ལྷ་དང་ཚེ་བརྟན་བུ་སྤུན་གཉིས་ལ་མཚོན་ན། ཕྱུགས་ཟོག་འཚོ་སྐྱོང་བྱེད་པ་ནི་ཁོང་གཉིས་ཀའི་ལས་ཀྱི་བསྐོས་ཐང་ལྟ་བུའི་འཚོ་བ་རོལ་ཐབས་ཤིག་ལ་གྱུར་པ་རེད། འོན་ཀྱང་ཕྱུགས་ཟོག་འཚོ་སྐྱོང་བྱེད་པ་ཁོ་ན་ཡིས་ཁོང་གཉིས་ཀྱི་མི་ཚེའི་ཕུགས་འདུན་དང་འཚོ་བའི་རེ་འདུན་སྐོང་མི་ཐུབ་པས། བུ་སྤུན་གཉིས་འབྲོག་ས་འབྲོག་ཡུལ་ནས་ཐོན་ཏེ་ཕུགས་འདུན་གཞན་ཞིག་འཚོལ་སྙེག་བྱེད་པའི་གོ་རིམ་ཁྲོད། སྟབས་ལེགས་པ་ཞིག་ལ་རིན་པོ་ཆེའི་རྡོ་ཡི་རྒྱུ་ཆ་ལ་ལས་སྣོན་བྱེད་པའི་ལག་ཤེས་བཟོ་རྩལ་ལ་རྒྱུས་ལོན་བྱེད་པའི་གོ་སྐབས་བྱུང་བ་མ་ཟད། དེ་ལ་སྤྲོ་སྣང་འཕེལ་བས། དུས་དེ་ནས་བཟུང་འབྲུག་ལྷ་བུ་སྤུན་གཉིས་ཀ་རིན་པོ་ཆེའི་རྡོ་ཡི་ཐོན་རྫས་སྣ་ཚོགས་ལས་སྣོན་དང་ཐོན་སྐྱེད་བྱེད་པའི་ལས་ལ་འཇུག་པ་རེད། དེ་རིང་གི་གཞོན་པའི་ལང་ཚོ་ཞེས་པའི་ཆེད་སྒྲིག་ལེ་ཚན་ནང་དུ་ང་ཚོས་མཉམ་དུ་འབྲུག་ལྷ་བུ་སྤུན་གཉིས་ཀའི་ལས་གཏོད་ཀྱི་གཏམ་རྒྱུད་ལ་རྒྱུས་ལོན་ཞིག་བྱ། ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ད་ལྟ་རྨ་ཆུ་རྫོང་ཆུ་ཁོལ་རྨ་མ་གྲོང་རྡལ་ན་ཡོད་ལ། དེ་རིང་ང་ཚོ་མཉམ་དུ་ཆུ་ཁོལ་རྨ་མ་གྲོང་རྡལ་གྱི་ན་གཞོན་ལས་གཏོད་པ་ཚེ་བརྟན་དང་འབྲུག་ལྷ་བུ་སྤུན་གཉིས་ཀྱི་བཟོ་བོ་དཔལ་འབར་བཟོ་གྲྭ་གི་ནང་སོང་ནས། ད་ན་གཞོན་བུ་སྤུན་འདི་གཉིས་ཀྱི་ལས་གཏོད་ཀྱི་གཏམ་རྒྱུད་ལ་རྒྱུས་ལོན་ཞིག་བྱེད་ལ། ཡ་བདེ་མོ། ཡ། འདི་ཁྱེད་ཅག་བཟོ་གྲྭ་ར། རེད། འདི་ང་ཅག་བཟོ་གྲྭ་རེད། ད་ང་ཅག་འདི་ནས་ཐོན་རྫས་བཤམས་ས་ང་སོང་ཞིག་ད། འོ་ཡ་འོ་ཡ་ཡ། འདི་འདྲ་འཛུགས་གི་ད་ང་ཅག་བཟོ་དཔལ་འབར་བཟོ་གྲྭའི་ཐོན་རྫས་བཙོང་ས་ད་ད་གི་འདི་བཤམས་སྟོན་ཁང་ད་རྒྱུ་ཆ་ད་ད་བཤམས་ས་བོ་དེའི་ནང་། ད་གི་ཅུང་ད་ས་ཆོ་ད་ང་ཆོ་ངོ་སྤྲོད་ཟིག་ད། ཚང་མ་རྡོ་གི་མ་བཅོས་རྒྱུ་ཆ་རེད་ཁོ་ཅག་རེད། མ་བཅོས་རྒྱུ་ཆ་རེད། ད་སྐམ་སྐམ་པོ་ཁིར་ཀ་རང་བྱུང་ཡིན་ནི་རེད། སྤྱིར་རིན་པོ་ཆེ་རིགས་འདྲ་ཟེར་ཡིན་ཟིག་གི་ཁིར་ཀ་རིགས་ཆེན་པོ་གཉིས་འདྲ་ཡོད་གོ། ད་ཁིར་ཀ་གཞི་ཁམས་ཀྱི་རིན་པོ་ཆེ་ཟིག་དང་མ་གཞི་ཁམས་ཀྱི་རིན་པོ་ཆེ་རིགས་གཉིས་འདྲ་ཡོད་གོ། ད་ང་ཆ་འདི་བཟོ་གྲྭའི་ནང་འདྲ་ཟིག་གི་ཁིར་ཀ་མ་བཅོས་རྒྱུ་ཆ་གི་སྟེང་ནས་ཟིག་གི་ཁིར་ཀ་རིགས་ཆེན་པོ་ཟིག་གི་དྲུག་འདྲ་ཟིག་ཡོད་གོ། ད་དཔེར་བླངས་ན་འདི་ཟིག་གི་ཁིར་ཀ་འགྱུར་རྡོ་གི་རིགས་དེ་རེད། ད་གི་བཤམ་རྡོ་གི་རིགས་ཟིག་ད་གི་གཡང་བྲག་གི་རིགས་ཟིག་ད་གི་འདི་ཅང་པོ་ཟིག་གི་ཁིར་ཀ་སྨན་རྡོ་གི་རིགས་ཟིག་འདི་ཅང་པོ་ཟིག་གི་སེར་རྡོ་གི་རིགས། ད་གི་དཔེར་བླངས་ན་འདི་ཅང་པོ་ཟིག་གི་གཏེར་རྡོ་གི་རིགས་རེད། ད་གི་རྡོ་འདི་སོ་ཟིག་གི་ང་ཆ་རྨ་ཆུ་རང་གི་ས་གནས་གི་རྡོ་རེད། འདི་ཟིག་གི་ཁིར་ཀ་སེར་རྡོ་གི་རིགས་རེད། འདི་ས་ཟིག་གི་ད་ང་ཆ་ལས་ཚར་ནི་གི་ཐོན་རྫས་གི་སྐོར་དེ་རེད། ད་དཔེར་བླངས་ཟིག་གི་འདི་འདྲ་ཟིག་གི་ད་ང་ཆ་འདི་རིན་པོ་ཆེའི་རིགས་མི་འདྲ་ནི་ཏག་ཏག་གི་ལས་བཞག་ནི་གི་ད་གི་ཁིར་ཀ་འདི་ལག་འཕྲེང་སྐོར་རེད། ཁིར་ཀ་འདི་གི་རེད། འདི་ཆ་ལས་སྐྱེ་བོ་སྐམ་པོ་རྡོ་མི་འདྲ་ནི་རེད། སྐམ་སྐམ་པོ་རྡོ་མི་འདྲ་ནི་ཏག་ཏག་གི་ལས་བཞག་ནི་རེད། ད་ཁིར་ཀ་འདི་ཟིག་གི་ཁིར་ཀ་ཅུང་ཞིག་ད་ཅིག་མཆོང་རྡོ་གཡང་བྲག་ཅིག་དཀར་རྡོ་དེ་མོ་རིགས་མང་ནི་རེད། ད་འདི་ཟིག་གི་འདི་ཟིག་གི་ད་འདི་གི་རིགས་དེ་རེད། མུ་མཐའ་བྲལ་བའི་སྤང་གཞུང་ནས་འཚར་ལོངས་བྱུང་ཞིང་འཚོ་བ་རོལ་བའི་འབྲུག་ལྷ་བུ་སྤུན་གཉིས་ཀྱིས། འདི་ལྟ་བུའི་རིན་པོ་ཆེའི་རྡོ་ཡི་རྒྱན་ཆ་སྣ་ཚོགས་ཤིག་ཐོན་སྐྱེད་དང་ལས་སྣོན་བྱས་ཡོད་པ་མཐོང་དུས། ང་ལ་མཚོན་ན་མཚར་སྣང་སྐྱེས་ཤིང་བསྟོད་པའི་མཐེ་བོང་བསྒྲེངས་པའི་ཡུལ་དུ་གྱུར། དེ་བས་ཀྱང་བུ་སྤུན་འདི་གཉིས་ཀྱིས་མི་ཚེའི་ལམ་ཁ་ཞིག་གསར་དུ་འབྱེད་པའི་ལས་གཏོད་ཀྱི་གཏམ་རྒྱུད་སྐོར་ལ། རྒྱུས་ལོན་བྱེད་པའི་འདུན་པ་དྲག་པོ་ཞིག་ཀྱང་བྱུང་། འདི་ཟིག་གི་ད་ང་ཆ་བཟོ་གྲྭ་ཁང་རེད། ད་ཁ་ཁ་ཐོན་ཚད་ལས་དགོས་ན་འདི་ནང་ནས་ལས་དགོས་ནི། ད་རེད་ད་རེད་ད། དགོས་ན་ཟིག་གི་འདི་ས་ནས་ཟིག་གི་ད་རྡོ་དེ་ད་འདྲ་ས་བོ། ད་རེད། འདི་འདྲ་ས་བོ། ད་རེད། ད་གི་འདི་ས་ཟིག་གི་ད་འཇམ་ཕབ་ས་བོ། ད་རེད། ད་ཐོན་ཚད་ཆེ་འདི་ཚགས་སོང་འདི་འཇམ་ཕབ་ས་བོ། ད་རེད་ད། ད་གི་འདི་ཟིག་གི་ཉག་གི་ཨ་བོ་འབྲུག་ལྷ་ཟེར་གོ་ཅི་ད་རེད། རེད། ཡ་ཁྱོད་བདེ་མོ། ཡ་འགོ་འཛིན་པ་བདེ་མོ། ད་གི་ཁྱོད་འདི་ནས་ལས་དགོས་རྒྱུ་ཆི་ཟིག་རེད། ང་འདི་ནས་ལས་དགོས་རྒྱུ་ཟིག་གི་དེ་རིང་མཆོང་ཟིག་ལས་གི་ཡོད། ད་རེད་ད་རེད། དེ་ནས་མཆོང་འདི་མོ་ཟིག་ལས་དགོས་ན་ཆི་ཟིག་འདི་རིམ་པ་འདྲ་བོ་ཅིག་དགོས། ཟིག་གི་ད་ཐོག་མར་རྡོ་ཆེ་བོ་བྲིས་བཞག་ད་ནི་ཇེ་ཕྲ་བཞག་ད་ནི་འདི་ནས་ཚིག་ག་དོད་བཞག་ད་ནི་གཉིས་ཀ་ཧ་གི་ད་ཡི་ཧོ་ད་ཧ་ད་ཡི་རྒྱུན་འདི་ད་སོ་མ་ཚག་གོ་གི་ད་ཡི་ཟིག་གི་ད་དེ་རིམ་པ་མང་ང་བརྒྱུད་རྒྱུ་ནི་ཧོ་ད་ཧ་རྒྱུ་ཁ་རུ་བཏང་ནས་རིམ་པ་བརྒྱད་ཡར་མར་བཟོ་གི། དེ་འདི་ནང་གི་ལས་ཀ་བ་ཚང་མ་ཆི་ཟ་བདེ་བ་གི་ནི་རེད། ཡིན་ནི་རེད། ད་ངར་ཆ་ག་འདི་ཐ་ཁ་ཐག་ཉེ་གི་ད་ཡུལ་ཚོ་འདིའི་ང་བའི་ཁུར་ཀ་ཉེ་ཐག་ད་འགྲོ་ཧ་ཐག་ཐག་ཡིན། ད་རེད་ད་རེད། ཇོ་འདི་དཀའ་མོ་ཟིག་རེད། ད་སྔོན་སོང་འདྲ་ཟིག་གི་ཅིག་དཀའ་མོ་ཟིག་རེད། ད་ཡོང་ལོ་ཚིག་ད་ཅིག་འགོར་འདུག་ད་དེ་རིང་ཁ་སང་ཚིག་གི་ཅིག་ལག་ཤང་འདྲ་འཇོག་གོ་གི་ད། འདི་ཡོང་ནི་འདི་ཡིན་ན་རྡོ་གི་ཐོན་རྫས་ཡིན་ནི་འདི་ཡིན་ན་ཁྱོད་རང་ངོས་ནས་ཕན་ཐོགས་ཆི་མོ་རེ་ཡོད། ཐོགས་ཤིག་ཡོད་གི། ད་ང་རང་དག་འཁོར་བའི་དང་ཕན་ཐོགས་གོ་གི། དེ་འདྲ་བོ་ཅིག་རང་དག་ལག་རྩལ་སློབ་ཞོར་དེ་མི་རེད། ད་རང་དག་འཁོར་བ་ཅིག་འགྲོ་ཁ་རེད། ད་གི་ཅིག་མཚམས་མཚམས་ན་ཁོམ་དུས་ཁོམ་དུས་འདི་ནང་ཡོང་ཅིག་ལས་ཀ་རེ་ལས་ཅིག་ན་ལག་རྩལ་སློབ་གི། གཉིས་ན་འཁོར་བའི་ནང་ཕན་ཐོགས་ཆེ་སོང་། ད་ཕྱིར་བ་དོ་ད། འོ་འགྲིག་དེང་སང་འབྲུག་ལྷ་བུ་སྤུན་གཉིས་ལ་མཚོན་ན་འཕྲུལ་ཆས་བཀོལ་སྤྱོད་དང་ལས་སྣོན་གྱི་གོ་རིམ། རིན་པོ་ཆེའི་རྡོ་ཡི་རྒྱུ་ཆ་ངོས་འཛིན་བྱེད་པ་སོགས་ཀྱི་ཐད་ནས་བྱང་ཆ་ལྡན་པར་གྱུར་ཡོད་པ་མ་ཟད། བུ་སྤུན་གཉིས་ཀྱི་དགའ་ཁ་འཁྱེར་ཕྱོགས་གཅིག་མཐུན་བྱུང་ནས། རྡོག་རྩ་གཅིག་སྒྲིལ་དང་། བུང་བ་ཉམས་ཞིབ་བྱེད་བཞིན་ཡོད། འོན་ཀྱང་ལས་གཏོད་ཀྱི་ཐོག་མའི་དུས་སུ། ཕུ་བོ་འབྲུག་ལྷས་རིན་པོ་ཆེའི་རྡོ་ཡི་རྒྱུ་ཆའི་རྒྱན་ཆ་སྣ་ཚོགས་ལས་སྣོན་བྱེད་པའི་བསམ་ཚུལ་འདོན་དུས། ནུ་བོ་ཚེ་བརྟན་གྱིས་རྒྱབ་སྐྱོར་དེ་འདྲ་མ་བྱས་ཤིང་། ཉེ་འཁོར་གྱི་གཉེན་ཉེ་གྲོགས་པོ་རྣམས་ཀྱིས་ཀྱང་ཁོ་ལ་གཏན་ནས་ཡིད་ཆེས་བྱུང་མེད་པ་རེད། ད་རེད་ད་རེད། ད་ཐོག་མར་འདི་ཡིན་ནི་ཨ་བོ་གི་འཕྲུལ་ཆས་ཉོས་རྫས་དུས་ན་དེ་ཉོ་རྒྱུ་འཐད་པ་མིན་ནོ་གི་རྒྱུ་མཚན་ཆི་ཟིག་ཡིན། ཐོག་མར་འདྲ་ཟིག་གི་ད་ཁིར་ཀ་ཆུང་དུས་ནས་ད་སློབ་གྲྭ་དེ་དེ་སོང་ནི་མ་རེད། དེ་ཡང་ཡ་གི་བསྡད་དེ་ཕྱིན་ནི་མ་རེད། ད་གི་ང་ཆ་གི་ཡང་ཅིག་འཕྲུལ་ཆས་བསྡད་དེ་ལག་ལས་བསྡད་དེ་མེད་ཡང་མྱོང་ནི་མ་རེད། དེར་གལ་ཏེ་ཡང་ཁིར་ཀ་འཕྲུལ་ཆས་དེ་བཀོལ་སྤྱོད་ཟིག་གི་ཡང་ང་ཆ་འདི་ལག་བསྡད་དེ་གི་མོ་ཉེན་ཁ་ཆེ་གི་མོ། དེ་རེད། དེ་གི་ཡང་ང་གཉིས་དེ་ཨ་བའི་ལས་ཟེར་གོ་ཇོན་ཟིག་གི་ཡང་རྡོ་རིགས་དེ་རང་བརྡར་ད་དེ་དེ་ད་ཐོན་ཟིག་ལས་ཟེར་གོ་ནི་དེ་དེ་ཡང་ང་ཟིག་སེམས་ཟིག་ད་ཞིག་དཀའ་རྒྱུ་རེད། དེ་གི་བ་རྒྱུ་མ་རེད་བསམ་པའི་བྱུང་གི་ཡིད་ཆེས་འདྲ་མེད་གི། ད་རང་གི་བཟའ་ཟླ་ཡིན་ན་ཆོག་གི། དེ་གི་ཕ་མ་ཡིན་ན་ཆོག་གི། དེ་ནས་ད་ཉེ་འཁོར་གི་མྱི་ཡིན་ན་ཆོག་གི། འདི་ཡིན་ན་ལྟ་ཚུལ་ཆི་མོ་ཡོད་གི། དེ་གི་རྒྱབ་སྐྱོར་ཨེ་ཡོད་གི། ད་གི་ད་བཟའ་བ་ཡིན་ན་ད་གི་ཐ་གི་རི་རྡེ་བོ་ཡིན་ན་ཉེ་ས་ཆ་ཁན་ན་ད་ཅང་པོ་ཟིག་གི་ད་ཞིག་གི་རྡོ་བཟོ་ད་རི་ཁ་སུ་ནི་མ་རེད། གནའ་ནས་ད་ཁན་དེ་ཕྱུགས་ཟོག་ཅང་ཁ་སུ་ནི་རེད་མོ། ད་རྡོ་བཟོ་ད་རི་ཁ་སུ་བཞག་ན་བཟོ་བཤད་རྒྱུ་ནི་མ་རེད། དེ་དུས་ཆུ་དུས་མི་ཟིག་ལུས་གི་མ་འདུག་དྲིན་ཆེན་པོ་ཟེར་གྱི་ཟེར། ད་རྡོ་དེ་སྟབས་ད་རེད། དེ་དུས་ད་ང་གོམ་པ་དེ་དེ་ཡར་རྫབ་གི་དེ་སྐད་བས། དེ་ཟིག་གི་དེ་ལས་སྐད་དེ་དེ་ལྗིད་མོ་འདྲ་རེད། ཅང་ང་ཡི་དར་སྐད་དེ་ད་དེ་ཅིག་གོན་རྒྱུ་དེ་དེ་སྟེང་ང་གོན་རྒྱུ་དེ་དེ་སོ་མ་ཤེས་ཟིག་དེ་དུས་རྫབ་དུས་ད་ང་དེ་བར་སོ་ཅང་ང་སོང་ན་ཅིག་ཉེ་ས་ཆ་གི་དེ་ད་དེ་ས་གནས་གི་མྱི་ཆ་གི་ད་མྱི་དང་གི་རྡོ་ཆ་ཟིག་དར་ཁ་གོ་ནར་ཧ་ཧ་ཧ་ད་ད་རི་ཅང་པོ་ཟེར་རྒྱུ་གི་ད་ཡི་གཅིག་མ་ནི་མི་ཤེས་ཟེར་རྒྱུ་ད་ཤི་གི་འཆར་མོ་འདྲ་བོ་ལོ་གཉིས་ཡར་མར་ཟིག་ཡི་ཐ་ཡ། ད་ནི་ད་དུས་ནམ་ཟིག་ནས་ཁྱོད་འདི་ཨ་བོ་གི་ལག་རྩལ་ཡིད་ཆེས་ན་ད་གི་ད་ཁོ་དང་མཉམ་དུ་ད་གི་ལས་ཀ་འདི་ལས་རྒྱུ་གི་བསམ་བློ་འཁོར་བ་ཡིན། ད་ཅིག་དབྱར་ཁ་དེ་དེ་ཡང་ང་རང་གི་ཅིག་ཚོང་ལས་འདྲ་གཉེར་དུས་མི་ད་ཕྱོགས་ཕྱོགས་སོང་ནི། དེ་དགུན་ཁ་འདྲ་ཟིག་གི་ཡང་ཕྱིར་ཡུལ་བ་ཡོང་དུས་དེ་ཅིག་ཁོམ་དུས་དེ་ཨ་བོ་སང་སོ་ཡོང་དུས་དེ་ཨ་བའི་ལས་ཀ་ལས་གོ་དེ་ང་ལས་རོགས་རེད་དུས་མི་ཡིན་ན། དེ་ཡིན་ན་འདི་ཡང་མྱི་དང་གི་ད་ཅིག་ལས་ནོ་དེ་ད་ཞིག་གི་ལག་འགྲིམ་འདྲ་ཡོང་གི། ད་ལས་ནོ་དེ་དེ་ཞིག་གི་ཡག་རྒྱུ་ཡ་མཚན་མ་ཡག་ཟིག་དེ་ཡང་ཚིག་ག་དེ་དེ་ཡོང་དུས་མྱི་ག་དེ་དེ་ཧུག་ཐུབ་གི་ད་གི། དེ་ཡག་ཟིག་གི་ངའི་ལས་རོགས་ཡི་དར་སྐད་ཟིག་གི་ངས་དེའི་ཁྲོད་ནས་ཟེར་རྒྱུ་རེད་རེད། ཡང་ཅིག་ཞིག་གི་རེ་བ་ཟིག་དེ་ད་ཅིག་དེ་མིན་ཡོད་གི་སེམས་དེ་རེ་བ་ཡོད་གི་སེམས་དེ་རང་ག་ཡང་ང་ཉ་ཅིག་ཡིད་ཆེས་འདྲ་ཡོད་གི། ད་གི་དེའི་སྟེང་ནས་བཟུང་ད་2019་གི་ལོ་འདྲ་རེད། དེ་ནས་བཟུང་ད་འདི་ང་ཨ་བའི་རྫ་འབྲང་ད་དེ་ང་གཉིས་ཀྱི་མཉམ་ལས་བཞག་ནི་རེད། ཨ་བའི་འདི་འགྲིག་ནི་འདྲ་རེད། ཆེ་ཆུང་དེ་སྐམ་པོ། ཨོ་དེ་འགྲིག་ཆུ་དང་ཆུ་ལུག་དེ་འདི་མདོག་ཧར་ཐུ་དེ། ཚེ་བརྟན་ལ་མཚོན་ན་ཐོག་མར་ཕུ་བོའི་བསམ་ཚུལ་ལ་འཐད་པ་བྱུང་བ་ནས་མཐར་རྒྱབ་སྐྱོར་བྱས་པ་དང་། དེ་ནས་ཕུ་བོ་དང་མཉམ་དུ་རིན་པོ་ཆེའི་རྡོ་ཡི་རྒྱན་ཆ་སྣ་ཚོགས་ལས་སྣོན་བྱེད་པའི་ལས་ཀར་འཇུག་པའི་རྒྱུ་མཚན་ནི། གཅིག་ནས་ཕུ་བོ་འབྲུག་ལྷ་མི་རིགས་ཀྱི་ལག་ཤེས་བཟོ་རྩལ་ལ་དགའ་ཞེན་ཆེན་པོ་ཡོད་ཅིང་ཆོད་སེམས་བརྟན་པོ་ཡོད་པ་དང་། གཉིས་ནས་ཕུ་བོ་འབྲུག་ལྷའི་ལུས་སྟེང་ནས་རིན་པོ་ཆེའི་རྡོ་ཡི་རྒྱུ་ཆ་ལས་སྣོན་བྱེད་པའི་ལག་རྩལ་འཕེལ་རྒྱས་བཏང་ན་མདུན་ལམ་ལྡན་པའི་གདེང་ཚོད་ཞིག་ཀྱང་རྙེད་པ་རེད། འོན་ཀྱང་ཆེད་ལས་ཀྱི་ཤེས་བྱ་དང་ལག་རྩལ་གྱི་རྨང་གཞི་མེད་པས། ལས་གཏོད་ཀྱི་ཐོག་མའི་དུས་སུ་འབྲུག་ལྷ་བུ་སྤུན་གཉིས་ཀ་དཀའ་ཁག་གང་མང་ལ་འཕྲད་ཡོད་པ་རེད། ནས་ད་འདི་ཡིན་ན་རྡོ་གི་ཐོན་རྫས་ལས་ནི་དེ་ཡིན་ན་ཐོག་མའི་དུས་རིམ་མ་དེ་གི་ཁྱེད་ཉ་མཚོན་ན་དཀའ་ཁག་ཆེ་ཤོས་དེ་ཆི་ཟིག་རེད། དཀའ་ཁག་གལ་ཆེ་བོ་ཡིན་ཟིག་གི་གཅིག་ནས་རྡོ་ངོས་མི་ཟིན་གི་ཁ་ཁ་འགྲོ་མི་ཤེས། གཉིས་ས་ནས་རྡོ་གི་ཐོན་རྫས་ལས་ས་འཇོག་ནི་མི་འཇོག་དེ་མི་ཤེས། དེ་ད་གིས་དཀའ་ཁག་ཆེ་ས་ཟིག་རེད། དེ་ཡི་ཟིག་གི་རྡོ་ངོས་མ་ཟིན་ཟིག་གི་ཧོང་སྟེང་མདོག་ཉན་རྒྱུ་ཟིག་དེ་མི་ཉན་རྒྱུ་གཉིས་ཡོད་གི། སྨན་རྡོ་གི་སྐོར་ཁ་ཅང་པོ་ཡིན་ཟིག་གི་ཉན་གི་མོ། ཁ་ཡིན་དེ་མི་ཉན་གི། དེ་གི་རྡོ་དེ་ཏོ་ཁུག་ད་གི་ཡང་སྲ་ཚད་དེ་འཇམ་དང་དེ་མ་བོ་དེ་ཡང་བཅག་ལས་ས་མི་འཇོག་རེད། ད་གི་ད་འོང་འདི་ད་ཆེས་ཆེ་ས་དཀའ་ཁག་ཟིན་ཟིག་གི་ད་གཙོ་བོ་ཟིག་གི་ད་ང་གཉིས་གི་ལག་རྩལ་གི་སྟེང་རེད། ད་ལག་ཤེས་གི་སྟེང་རེད། ལག་ཤེས་གི་སྟེང་འདྲ་ཟིག་གི་ང་གཉིས་ཅིག་རྩོམ་ནི་གི་ཅིག་དགེ་རྒན་འདྲ་དེ་མོ་ཡོད་ནི་མ་རེད། ད་གི་རང་གི་དངོས་སུ་ཅིག་སློབ་སྦྱོང་འདྲ་དེ་མོ་སོང་ནི་མ་རེད་ལག་ཤེས། ད་རྡོ་ལྕགས་བཙན་སྒྲིག་འདྲ་བའི་རང་གི་རང་ཅིག་བཙན་བག་མེད་རུ་རང་སྦྱོང་ཡེ་དེ་ད་དེ་རང་གི་བདག་རེད་དེ་མོ་ཡོད་དོང་ནི་ཟེར། དེ་ཡིན་ཞག་ཟིག་གི་ཆི་ཟེར་དགོས་ནི་རུ་ལག་ཤེས་གི་སྟེང་ནས་ཡོང་ཅིག་རེ་མ་ཤི་ཁ་ད་ཡེ་ཧ་ཡོང་ཁ་ཞིག་དཀའ། དེ་ནས་ད་ཐོག་མར་འདི་ཡིན་ན་དཀའ་ཁག་འཕྲད་ནི་དེ་ན་དེ་གི་དཀའ་ཁག་འདི་ཆི་ཡིས་ཟེར་ན་དེ་གི་ད་ལག་ཤེས་ཡིན་ན་ཆི་ཡིན་ན་སྦྱང་ནི་ཡིན། ད་གཙོ་བོ་ཟིག་གི་ཡོང་ཅིག་རྡོ་གི་ཐད་རེད། ད་རྡོ་གི་ཐད་འདྲ་ཟིག་གི་ང་ཆ་འདི་ས་གནས་གི་སྨན་པ་ཟིག་གི་ད་ང་ཉ་རིན་པོ་ཆེ་གི་རིགས་ད་ཧར་ཆེ་ར་ཟིག་གི་ད་ཅིག་བོད་གི་མ་འབྱུང་ནི་ནར་ཟིག་ང་ཉ་དེ་མོ་བློ་སྐྱེད་ད། ད་གི་ཡོང་ཨ་བན་ཟིག་གི་ཡི་གེ་ཤེས་ནི་མ་རེད། དེ་ ཁིར་གི་པར་རེ་བལྟས་བྱ་དེ་ད་པར་འདི་རྡོ་འདི་རེད་ཅང་ཟེར་ཁིར་གི་ཡི་འདྲ་བོ་ཙི་གེ་རི་ཁ་ཟིག་འཁོར་གི་བསྡད་དུ་ས་འོག་ཡི་བཀར་མི་ཐུབ་གི་ཡོང་ཁིར་གི་ནང་གི་ཅིག་ངོས་འཛིན་ཡེ་སི་བསྡད་དུ་ཅང་བོ་ཞིག་རང་གི་སེམས་གསལ་བོ་ངེས་གོ། དེ་ཡང་ངི་གཉིས་ཀྱི་ལྷན་ནས་བལྟས་རྒྱུ་རེད། ངི་ཨ་བའི་ཁྲིད་རྒྱུ་ད་ཅིག་རྩོད་རྒྱུ་དེ་མིན་ནི་རེད། འདི་མེ་གེ་ཟེར་གོ་རྒྱུ་འདི་མ་ར་ག་ཏ་ག་ད་བྱ་གེ་ཟེར་དེ་འདུག་ད་འདི་ཅང་པོ་ཡིན་ཟིག་གི་ད་ཁིར་ཀ་དཔེ་ཆུང་ངུ་ན་གཅིག་ཡིན་ས་ནས་ཁིར་ཀ་ཐོན་ཁུངས་ཡོད་གི་རེད། འོ་ཡོད་གི། ཐོན་ཁུངས་གང་ནས་ཡིན་ན་ད་གི་ཅིག་ཁིར་ཀ་མིང་གི་རྣམ་གྲངས་ད་གི་ཅིག་ཁིར་ཀ་ནང་གི་གྲུབ་ཆ་ཡོད་གི་རེད། དེ་ད་ཕན་ནུས་དེ་ད་ཅང་གི་མི་འདི་ངོ་ན་ཡོད། ལོ་ངོ་འགའ་ལ་སློབ་སྦྱོང་དང་ཚོད་ལྟ་བྱས་པ་བརྒྱུད་ནས། 2020་ལོར་འབྲུག་ལ་བུ་སྤུན་གཉིས་ཀྱིས་རིན་པོ་ཆེའི་རྡོ་ཡི་ཐོན་རྫས་སྐོར་ཞིག་ལས་སྣོན་ལེགས་འགྲུབ་བྱུང་སྟེ། ཁྲོམ་རའི་སྟེང་ལ་བཀྲམ་པ་ན། ཚང་མས་དགའ་བསུ་དེ་འདྲ་མ་ཐོབ་པ་རེད། འོན་ཀྱང་བུ་སྤུན་གཉིས་ཀྱིས་དཀའ་སྤྱད་འབད་བརྩོན་དང་རྒྱུན་འཁྱོངས་ལྷོད་མེད་བྱེད་པའི་ལས་ཀའི་རྣམ་འགྱུར་དང་། སྙིང་སྟོབས་ལ་རིམ་བཞིན་མི་སྔར་བས་མང་པོ་ཞིག་གིས་ཁས་ལེན་དང་གདེང་འཇོག་གང་ལེགས་ཐོབ་པ་རེད། ཁྱེད་གཉིས་ཀྱིས་ད་འདི་ཡིན་ན་ཐོན་རྫས་དངོས་སུ་ཕྱི་ལ་བཙོང་དུས་ན་དེ་གི་གཞན་པའི་ལྟ་ཚུལ་ཆི་མོ་ཟིག་རེད། ཅིག་གི་དགའ་བསུ་ཨེ་ཐོབ་གི། ཐོག་མར་ཐོན་དུས་བཙོང་ཚད་དེ་ད་ཅང་མི་ཧྲ་གི། ས་གནས་གི་མང་ཚོགས་ཟིག་གི་ད་ངི་ནས་འདི་ཅང་པོ་ལས་བཞག་ནོ་དེ་ད་མང་ང་མ་རིག་ནི་གི། ཡང་ཚིག་ག་དེ་ད་དོ་རྒྱག་དུས་ནས་ཅིག་ཧྲ་གི་ཟེར་གི། ཡང་རྡོ་དེ་དེ་ཅིག་ཉམས་མྱོང་ཡོད་ནི་ད་གི་ངི་ནས་དེ་མི་མང་ང་རིག་མྱོང་ནི་ཅང་པོ་ད་ཅང་པོ་མི་ཧྲ་གི་ཡ། ད་འདང་མི་སེ་མང་ང་བཟོ་གི་ཟེར་གོ་གི། ཨ་ཡུ་བཤད་གོ་ནི་ཏག་ཏག་ཟིག་རེད། ད་ལྟ་ངོ་མ་ཟིག་ངི་གཉིས་ཀྱི་ད་ཅིག་ཐོན་རྫས་ཐོན་ན་ཡོང་གི་མེད་ཟེར་འདང་གི་མེད་ཟེར་ཞིག་གི་མང་ནི་རེད། དེ་ངི་གཉིས་ཀྱི་དེའི་རྫ་ནས་ད་ཆི་ཟེར་གོ་ནོ་ལྷག་ད་ཞིག་འདྲ་བོ་རྒྱབ་ད་དེ་དེ་ད་དེ་ཡོང་ཅིག་རང་གི་འདང་གི་མེད་ཟེར་བ་དེ་དེ་ཚུད་ད་དེ་དུ་མང་ཡིན་ནོ། དེ་གི་ཅིག་ཞིབ་འཇུག་འདྲ་བོ་ཡེད་ད་དེ་དེ་ད་དེ་ཙི་གི་ཙི་གི་ཡེད་ད་དེ་དེ་ད་ཁིར་ཀའི་ལག་རྩལ་གི་སྟེང་ནས་ཅིག་ཇེ་བཟང་ཇེ་ལེགས་འདྲ་བོ་བཏང་ནི། དེ་རྫས་སོ་ནི་ད་ངི་གཉིས་ཀྱི་ཐད་གཏོང་ཡིན་ནི་ད་ཅིག་དྲ་ལམ་ད་དེ་ད་ནི་ད་ཅིག་ཅིག་ཁྱབ་བསྒྲགས་ད་ད་གི་བཙོང་ནི། དེར་ཀའི་ཟིག་གི་ཡོང་ཅིག་ང་ཆ་འདི་རང་གི་མི་རིགས་ཀྱི་ནང་ནས་མི་ལྷག་བསམ་ཅན་འདྲ་གི་ཡོང་ཅིག་ཞིག་གི་ད་རང་གི་ས་གནས་གི་རང་གི་མི་རིགས་ཀྱི་མྱི་ཟིག་གི་འདི་མི་ལག་རྩལ་གི་ད་དེ་མི་ལས་ཐུབ་ན་ཞིག་གི་ཧྲ་གི་ཟིག་ད་དེ་ཞིག་གི་དེ་རྒྱབ་སྐྱོར་རེད། ད་དེ་དྲ་ལམ་ད་ད་ནི་ཁྱབ་བསྒྲགས་ཡེད་རོགས་བཙོང་རོགས་ཡེད་དར་གི་ད། དེ་སྐད་བོན་ཟིག་གི་ད་ངི་གཉིས་གི་བཅའ་ག་ད་དེ་ཆི་ཟེར་གོ་ནོ་ཐོན་རྫས་གི་ད་ཁ་གྲངས་ཐོན་གྱི་ནོ་ཁ་གྲངས་འདྲ་བོ་ཞིག་གི་ཉུང་ནི་རེད། དེ་ཡག་ཟིག་གི་དེ་ཆ་གི་རོགས་ཡེད་བཙོང་ཡེད་དར་གི་དེ་བྱུང་གི་ངི་གཉིས་བཙོང་རྒྱུ་མི་སྣང་དེ་མི་ཟིག་རེད། དེ་ཟ་ནི་ཡོང་ངི་གཉིས་གི་ཅིག་ལས་སྐད་དེ་དེ་དང་ཡོང་ཞིག་རྒྱ་ཡོང་འཕྲུལ་ཆས་ད་ད་ཡོང་ཅིག་མ་རྩ་འདྲ་ཆེ་ད་དེ་ད་ཇེ་མང་བཞག་ད་དེ་དེ་ད་དེ་ཡོང་ལས་རོགས་ད་ད་བཙལ་ད་དེ། དེ་ད་ཡོང་ཐོན་རྫས་གི་སྟེང་ནས་ཡོང་ཅིག་མང་ང་ཐོན་གྱི་འདྲ་བོ་ཡིན་ནོ། འདི་ལེན་དགོས་དུས་འདི་སག་གི་སྟེང་སེན་མོ་དེ་ད་ཁི་ག་མ་བཅུག་གི་འདི་ཡི་ལེན་དགོས། ཆུ་ས་ས་རེ་བསྐོར། བསྐོར། ཨོ་ཡ། ཨོ་ད་ཆེ་འདི་ཡི་བླངས་བཞག་དེ་ད་ཚིག་ག་ཡོང་འདོད་གི་བསམ་དེ་ཁིར་ཀ་ཁྲི་ཙེ་གི་ཚད་རྒྱག་ཚིག་ག་ཡོང་ཚག་འདོད་དེ་བླངས་བཞག་ད་གི་ཡོང་ད་གཞན་པ་འུ་བཞག་བཞག་ད་ཡི་སེམས་ཆུང་བའི་ལས་དེ་ད་ཁིར་ཀ་དྲི་མོ་རྒྱུ་རྫ་ནས་རིམ་གྱིས་རིམ་གྱིས་བ་ནི་རེད། འདི་ལྟར་འབྲུག་ལ་བུ་སྤུན་གཉིས་ཀྱིས་མི་ལོ་5་ཡི་རིང་ལ་འབད་བརྩོན་བྱས་པ་བརྒྱུད། དེང་སང་ཁོ་གཉིས་ཀྱིས་རིན་པོ་ཆེའི་རྡོ་ལ་ངོས་འཛིན་དང་། རྡོ་ཡི་རྒྱན་ཆ་ལས་སྣོན་བྱེད་པའི་ཐད་ནས། ཆེད་ལས་ཅན་དང་བྱང་ཆ་ལྡན་པར་གྱུར་ཡོད་པ་མ་ཟད། བུ་སྤུན་གཉིས་ཀྱིས་ལས་སྣོན་བྱས་པའི་རིན་པོ་ཆེའི་རྡོ་ཡི་ཐོན་རྫས་ལ་ཡང་། མི་མང་པོ་ཞིག་གིས་དགའ་བསུ་ཐོབ་དང་ཐོབ་བཞིན་ཡོད། ད་རེད་ད་རེད། ད་ནི་ད་མ་འོངས་པ་ན་ཁྱེད་གཉིས་ཀ་ཅིག་འདི་ཐད་ནས་འཆར་གཞི་ཅི་འདྲ་ཡོད། ཅིག་ད་ལོ་ནས་བཟུང་སྟེ་ང་ཆ་འདི་རྫོང་རིམ་པའི་འབྲེལ་ཡོད་ཀྱི་ད་ལས་ཁུངས་དག་གི་འགོ་ཁྲིད་བྱེད་མཁན་ན་ཆོག་གི། ད་ང་ཆ་སྲིད་གཞུང་གི་འགོ་ཁྲིད་སོ་ན་ཆོག་གི། ཞིག་གདེང་འཇོག་འདྲ་བོ་ཐོབ་གོ་གི། དེ་ཡི་ཟིག་གི་ཅིག་བཟོ་གྲྭ་ཟིག་བཙུགས་རྒྱུ་དེ་དེའི་ཐད་སོ་ནས་ཅིག་རྒྱབ་སྐྱོར་དེ་དེ་ཡེད་ད་ཟེར་གོ་གི། ད་དཔེ་བླངས་ཟིག་གི་ང་ཆ་དེ་མོ་རྒྱབ་སྐྱོར་འདྲ་ཡེད་དེ་མོ་ཡེད་བཞག་ཟིག་གི་ང་ཆ་དེའི་བཟོ་གྲྭ་ནས་ཅིག་ང་ནས་དེ་ཟིག་གི་ཅིག་ཡག་གཞི་རྒྱ་འདྲ་བོ་ཆེ་ག་ཅིག་ད་དེ་ད་གི་ནང་ནས་ལས་མི་དེ་ཁ་རྒྱང་ནས་ཅིག་མང་ང་བསྡུས་ད་དེ། ད་གི་འདི་བཟོ་གྲྭའི་ནང་ཅིག་ལག་རྩལ་གི་ཐད་སོ་ནས་ཅིག་ལག་རྩལ་མཐོན་པོ་ཅན་དགེ་རྒན་འདྲ་གདན་འདྲེན་བྱེད་རྒྱུ་དེ་མོ་གི་འཆར་གཞི་ཡོད། སྟག་གོས་བརྩོན་པ་མ་བཏང་ན་མི་འགྲུབ་བྱ་བ་ཅི་ཡང་མེད་ཅེས་པ་བཞིན། འབྲུག་ལ་བུ་སྤུན་གཉིས་ཀྱིས་མི་རིགས་ཀྱི་ལག་ཤེས་བཟོ་རྩལ་ལ་བཅངས་པའི་སྤྲོ་སྣང་དང་ཆོད་སེམས་བརྟན་པོ་ལ་བརྟེན་ནས། ཐོག་མར་རིན་པོ་ཆེའི་རྡོ་ཡི་རྒྱུ་ཆ་ལས་སྣོན་གྱི་ལག་རྩལ་ལ་ཆ་རྒྱུས་ཅི་ཡང་མེད་པའི་འབྲོག་པ་འབྲོག་ནག་ཅིག་ནས། ད་ལྟ་ལག་རྩལ་དེར་བྱང་ཆ་ལྡན་པ་དང་། རྡོ་ཡི་ལག་ཤེས་བཟོ་རྩལ་པ་ལ་གྱུར་ཡོད་པ་རེད། ཁོ་གཉིས་ལ་འདི་ལྟ་བུའི་འགྱུར་ལྡོག་ཆེན་པོ་ཞིག་བྱུང་བ་ནི། ལས་ཀ་འདི་ལ་ཡིད་ཆེས་བརྟན་པོ་ཡོད་པ་དང་། དཀའ་སྤྱད་འབད་བརྩོན་བྱས་པའི་འབྲས་བུ་རེད། དེ་མ་ཟད། ཁོང་གཉིས་ཀྱིས་བསམ་པ་རྣམ་དག་ཅིག་བཅངས་ནས། རང་ཉིད་དགའ་བའི་ལས་ལ་འབད་བརྩོན་བྱེད་བཞིན་ཡོད་པས། མ་འོངས་པའི་ལོ་ཟླའི་ནང་ལ་འབྲུག་ལ་བུ་སྤུན་གཉིས་ཀྱི་ལས་གཏོད་ཀྱི་བྱ་གཞག་ཡར་ངོའི་ཟླ་ལྟར་འཕེལ་ནས། ན་གཞོན་ལས་གཏོད་པ་སྔར་བས་མང་པོ་ཞིག་ལ་མིག་དཔེ་བཟང་བོ་ཞིག་འཇོག་ཐུབ་པའི་རེ་བ་དང་ཡིད་ཆེས་མཉམ་དུ་ཡོད།